བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ད་ལྟ་མི་གཅིག་གཉིས་ཅིག་མི་སླེབས་གོང་ལ་ངས་དེ་ཅིག་སྟོན་གྱི་ཡིན། གནའ་བོའི་གཞས་ཚིག་ཅིག་ངས་བཤུས་བཞག་ཡིན། འདི་ག་ནས་ལེན་ཡིན་ཟེར་ན། ལྷ་མིན་བྱམས་པ་ལགས་ཀྱི་འབྲས་སྤུངས་ཀྱི་ལྷ་མིན་བྱམས་པ་ལགས་ཀྱི་ནི་ལོ་རྒྱུས་ཀྱི་དེབ་ནང་ནས་འདི་ཅིག་ལེན་བཞག་ཡོད། ལྷ་མིན་བྱམས་པ་ལགས་ཁོ་རང་ཨ་ནི་ད་ལྟ་རྒྱལ་བ་སྐུ་ཕྲེང་13་ལ་ཨ་ནི་འགན་ཡག་པོ་འཁྱེར་མི་ཐུབ་པའི་རྐྱེན་གྱིས་ཨ་ནི་ལྷ་མིན་གྱི་དེ་ཚང་མ་ཐོབ་ཐང་ཚང་མ་འཕྲོག་པའི་རྗེས་ལ་དེ་བྱེད་རྒྱུ་རེད་ཤག་མི་ཡིས་མ་འཇོན་འུ་ཐུག་ལྷ་འདྲེར་དྲིས། ལྷ་ཡང་འུ་ཐུག་རྫུན་ལུང་གང་དྲན་བརྒྱབ། མི་མང་རྨོངས་ནས་དེ་ལ་ཡིད་ཆེས་བྱེད། བསྟན་པ་ཆབ་སྲིད་འཇའ་ལྟར་ཡལ་ལ་ཕྱོགས། འདི་བྲིས་བཞག་འདུག་བོད་མི་མཐའ་དག་ལྷ་ཀླུ་གཞི་བདག་ལ། སྙིང་ནས་བློ་གཏད་ཆེ་བའི་ལྷ་མི་གཉིས། ཁ་ཁོག་མཐུན་ཐབས་བྱུང་ན་རང་གི་དོན། གྲུབ་པའི་ཐབས་ལམ་དེ་ལ་གཞན་མ་ཡིན། བྲིས་བཞག་འདུག་སྨན་པ་བྱམས་པ་ལགས་ཁོ་རང་གི་མི་ཚེ་ལོ་རྒྱུས་ནང་དེ་འདྲས་ཅིག་ཕར་འདི་བྱས་བཞག་འདུག་ག་དེ་ནས་གཅིག་འདུག་ད་ད་ལྟ་ང་ཚོ་ང་ད་ལྟ་འགོ་མ་བཙུགས་གོང་ལ་མི་ཁ་ཤས་ཡོང་ཡས་ཆེད་དུ་འདི་ཅིག་ངས་འདི་ཅིག་ཡང་བཏོན་བཞག་ན་བསམ་སོང་། མི་ཆེན་དཔོན་པོའི་རྗེས་སུ་རྒྱུག་མཁས་ཤིང་། འབྱོར་ལྡན་ཕྱུག་པོའི་ངོ་ལ་འཛུམ་མཁས་པ། མདོར་ན་ཡ་འགྲུལ་མི་ལ་ངོ་དགའ་མཁན། ཁྲེལ་མེད་ཁྲམ་པའི་མི་དེ་དེང་སང་མང་བཀོད་བཞག་འདུག་སྐབས་དེ་དུས་ནས་ཡིན་ས་རེད་ཤག་ད་དགེ་འདུན་ཆོས་འཕེལ་ཁོ་ཚོ་ཡོད་པའི་སྐབས་ནས་བྱས་ནས་ད་ད་ལྟའི་གི་སྤྱི་ཚོགས་ཀྱི་མི་དེ་ཚོ་མང་པོ་ཡོད་ས་རེད་ཤག་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ལ། དེ་རིང་ངས་སྤྱིར་བཏང་རྩ་བའི་ཆ་ནས་ང་ཉེ་ཆར་ཆམ་པ་བརྒྱབ་ནས་ང་ཚོ་གི་གནམ་གཤིས་འགྱུར་བ་སྣ་ཚོགས་ཕྱིན་བྱས་ཆམ་པ་བརྒྱབ་བྱས་ནས་ཨ་ནི་སྐད་དང་གང་ཅིའི་ཐད་ལ་ཏོག་ཙམ་དཀའ་ངལ་འདུག་ཡང་རྣམ་པ་ཚོ་གིས་གསལ་པོ་མ་ཆགས་ན་ཡང་རྣམ་པ་ཚོ་གིས་ང་ལ་བཟོད་གསོལ་གནང་རོགས་གནང་། ད་དེ་རིང་ང་མར་བཤད་ཡས་དེ་ག་རེ་ཟེར་ན། ད་ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་དཀའ་ངལ་ཆེ་ཤོས་འཕྲད་ཡོང་བཞིན་པ་རེད། ད་ད་ལྟའི་གི་ཆ་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་སྐབས་ལ་ཨ་ནི་ད་ཐམས་ཅད་མར་ཕེབས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་འདུག་བ། དེ་ཡིན་དུས་ལ་ད་ད་རེས་ཀྱི་འདི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་གི་བླ་སྤྱི་ནས་གནང་བའི་གི་ཕྱག་ཡིག་འདི་ལ། ཕྱག་ཡིག་འདི་རང་འདི་རང་གི་ངོ་བོའི་སྟེང་ནས་འགྲོ་ཡ་ཡིན་མ་གཏོགས་ཡང་ངས་འདི་ལ་བཟོ་བཅོས་དེ་འདྲས་བཏང་། འགྲེལ་བཤད་ལོག་པ་རྒྱོབ་དེ་འདྲས་རྩ་བ་ཉིད་ནས་བྱེད་ཀྱི་མེད། འདི་རང་གི་གནད་དོན་གྱིས་ང་ཚོར་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་མེད། ང་ཚོའི་སྤྱི་ཚོགས་འདི་ལ་བརྡབ་གསིག་ག་ཚད་ཚད་ཞིག་འགྲོ་གི་ཡོད་མེད། ཨ་ནི་མི་མང་རྣམ་པའི་གི་ཉིན་རེའི་འཚོ་བ་ལ་སེམས་ནད་ག་ཚད་ཚད་ཅིག་ཡོང་གི་ཡོད་མེད། མི་མང་གི་བློ་དེ་གཅིག་ཏུ་གནས་མི་ཐུབ་པའི་དཀའ་ངལ་ག་རེ་ག་རེ་ཡོང་གི་ཡོད་མེད། ད་དེ་མར་གནས་ཚུལ་ཁོ་རང་གི་ངོ་བོའི་སྒོ་ནས་མར་བཤད་ཀྱི་ཡིན། ད་འདི་ལབ་དགོས་ཡོད་རེད། མར་ཁེ་སི་རིག་པའི་གཞུང་ལུགས་ནང་ནས་གཅིག་ག་རེ་ལབ་དགོས་རེད་ཟེར་ན། དངོས་པོའི་གི་ཆོས་ཉིད་དེ་དངོས་པོའི་གི་ངོ་བོ་གཙོ་བོ་ཡིན། དངོས་པོ་གཅིག་ངོ་བོ་གཏན་ལ་ཕབ་པ་ལ་དངོས་པོ་ཁོ་རང་སྒང་ནས་དངོས་པོའི་ཆོས་ཉིད་བཙལ་བྱས་ནས་ཨ་ནི་དངོས་པོའི་ཆོས་ཉིད་འདི་གི་དངོས་པོ་དེ་གི་ངོ་བོ་རེད་གསུངས་བཞག་ཡོད་རེད། དེ་ནང་བཞིན་གྱི་ད་ད་རེས་ངས་མར་ལ་ཀློག་འགྲོ་ཡས་འདི་ང་རང་ཚོ་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་གི་ཨ་ནི་བླ་སྤྱི་ལྷན་རྒྱས་ནས་ད་བཀའ་ལུང་སྩལ་བཞག་པ་ནང་བཞིན་ཅིག་ད་མར་འགྲེལ་བཤད་རྒྱག་གི་ཡིན། ཨ་ནི་རྣམ་པ་ཚོ་གི་ཐུགས་རྗེ་གཟིགས། ད་རེས་འདི་གལ་ཆེན་པོ་ཞེ་པོ་སོང་ཙང་རྣམ་པ་ཚོ་འདིའི་ནང་ལ་ཕེབས་མ་ཐུབ་ནས་ ཤེར་ལམ་སང་ཅིག་རེ་རེ་བཏང་ཤོག་ར་གནང་ད། ཤེར་རེ་རེ་བཏང་བཞག་ན་ཕྱི་ལ་ཡོད་པ་དེ་ག་ཚང་མ་ཡར་ནང་ལ་ཕེབས་ཡོང་གི་རེད། ཨ་ནི་ང་ཚོ་མཉམ་དུ་དེ་རིང་གི་གནད་དོན་འདིའི་སྒང་ལ་ང་རང་ཚོ་ཚང་མའི་གི་ཐུན་མོང་གི་ད་བོད་མི་རིགས་ཀྱི་རྩ་དོན་རང་སྒང་ལ་དམིགས་བྱས་འགྲོ། ད་ང་ཡིན་ན་ཆོལ་ཁ་ཆོས་ལུགས་ཞེན་ཁོག་དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་མི་ཅིག་ཡིན། ག་རེ་ཟེར་ན། ང་ལ་རང་ཚུགས་བརྟན་པའི་གི་བོད་མི་རིགས་ཀྱི་རྩ་དོན་ཟེར་དང་བོད་མི་རིགས་ཀྱི་རྒྱལ་ཁབ། བོད་མི་རིགས་ཟེར་དེ་རྩ་ཆེ་ཤོས་ཅིག་ཟིན་གྱི་ཡིན། དེ་ཡིན་དུས་ལ་བོད་པ་ཡོད་དོ་ཅོག་དེ་ང་རང་གི་ཁྱིམ་ཚང་ལྟ་བུ་བརྩི་གི་ཡོད། དེ་འདྲས་སོང་ཙང་ད་ང་ཚོས་ཁ་མིག་ཡར་ལྟ་བྱེད་སའི་གི་ད་དགོན་སྡེ་ཁག་ཆེ་ཤོས་ཅིག་སྔོན་མ་ནས་སེ་འབྲས་དགའ་གསུམ། འབྲས་སྤུངས་སེ་ར་5500། འབྲས་སྤུངས་7700། དགའ་ལྡན་3300་བྱས་ནས་ཁ་སྔར་མ་ནས་རྦད་དེ་གྲགས་ཆེ་ཤོས་ཀྱི་དགོན་པ་ཆགས་བསྡད་ཡོད་རེད། ད་དགོན་པ་དེ་ག་རེ་ཟེར་ན། མི་མང་གི་ཁ་མིག་ཡར་ལྟ་བྱེད་ས། ད་དགོན་པའི་གི་ནང་ལ་བཞུགས་མི་འདི་ཚོ་གྲྭ་པ་བྱས་ནས་རྦད་དེ་འཇིག་རྟེན་ང་ཚོ་ལས་རྦད་དེ་ཁྱད་དུ་འཕགས་པའི་མི་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོ་གཞུང་དྲང་ལྷག་བསམ་རྣམ་དག་ཨ་ནི་བློ་ཆོས་སུ་ཁོ་ནི་ཁོ་ཚོ་རྦད་དེ་ཐ་ན་རང་གི་ཕ་མ་བུ་ཕྲུག་ཡན་ཆད་ནས་བློས་བཏང་བྱས་བྱས་འཇིག་རྟེན་སྤྱི་སྙོམས་ཀྱི་བསམ་བློ་ཅིག་འཁྱེར་འགྲོ་མཁན་རེད། དེ་ལ་སོང་ཙང་མི་མང་གིས་ཁོ་ཚོ་མཐོང་བ་ཙམ་ཕྱག་འཚལ་བ་དང་ཨ་ནི་སྨོན་ལམ་བཏབ་པ་དང་ཨ་ནི་ཁོ་ཚོ་མཐོང་བ་ཙམ་དེའི་ཉིན་མོ་དེ་ལ་ང་དོན་དག་ཅིག་གྲུབ་སོང་ཨ་ཟེར་ནས་ཧང་སང་ས་བྱེད་སའི་གི་ཁ་མིག་ཡར་ལྟ་བྱེད་སའི་གི་ད་མི་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་གི་མི་དེ་ད་གནའ་སྔ་མོ་ནས་བྱས་ནས་ཟེར་བ་ར་ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་བྱས་ནས་ད་སྤྱིར་བཏང་གི་ལྷ་ཐོ་རི་གཉན་བཙན་ནས་དར་ཡོད་རེད། དེ་ཡིན་ནས་བོད་རྒྱལ་ཁབ་ཡོངས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་རྒྱལ་པོ་སྲོང་བཙན་སྒམ་པོའི་སྟོབས་ཤུགས་ལ་བརྟེན་བྱས་ནས་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་རྒྱབ་རྟེན་བྱས་བྱས་ནང་པའི་གི་ཆོས་འདི་བོད་ནང་ལོགས་ལ་རྐང་པ་འདུག་སེ་བཙུགས་གནང་ནས་ཨ་ནི་ཕེབས་པ་རེད། དེ་ནས་བྱས་ཉིན་དེའི་རྗེས་ནས་བྱས་ང་ཚོ་བོད་པའི་གི་མི་མང་གི་ཤ་རུས་སུ་ཐིམ་པའི་དད་པ་ཟེར་དེ་སླེབས་ཡོད་རེད། ད་དེ་འདྲ་ཡོད་པའི་གི་ད་བླ་ཆེན་ཆེ་ཤོས་དེ་གིས་ད་ད་རེས་ག་རེ་བྱེད་གནད་དོན་ག་འདྲས་ཅིག་ཐུག་ཡོད་རེད་ཟེར་བ་ཡིན་ན། ད་ང་རང་ཚོ་ཉེ་རིང་ཆགས་སྡང་ཟེར་གྱི་ཡོད་ར། ཉེ་རིང་ཆགས་སྡང་ཉེ་བ་ལ་ཆགས་པ་དང་རིང་བ་ལ་སྡང་བ་ཆགས་ནས་ཉེ་རིང་ཆགས་སྡང་གི་ཐག་གཅོད་འདི་འདྲ་ཅིག་སླེབས་བསྡད་ཤག་འདི་དེ་རིང་ང་རང་གི་གོ་གང་སླེབས་པ་དེ་མ་མི་མང་ལ་ཅིག་ཀློག་བྱས་འགྲེལ་བཤད་ཅིག་རྒྱོབ་བཞག་ན་ཡང་མི་མང་མང་ཆེ་ད་མཁྱེན་གྱི་ཡོད་རེད། མཁྱེན་རྒྱ་ཆེན་པོ་རེད། ཡིན་ནའི་མི་མང་ད་ལྟ་ང་རང་ཚོ་མང་པོ་ཅིག་གིས་མ་ཤེས་པའི་གི་གནས་མང་པོ་ཅིག་ཡོད་རེད། ཡང་ངས་ཤེས་པ་མི་མང་གིས་མ་ཤེས་པ་མི་མང་གིས་ཤེས་པ་མང་པོ་ཅིག་ད་ངས་མ་ཤེས་པ་ཡོད་རེད། དེ་ཡིན་དུས་ང་ཚོས་ད་ལྟའི་གི་དྲ་རྒྱ་འདི་འདྲའི་བརྒྱུད་བྱས་ཕན་ཚུན་སློབ་སྦྱོང་བྱེད་པ་ལྟ་བུ་བྱས་བྱས་འདི་ང་ཚོས་གོ་རྟོགས་ཤིག་སྤེལ་ཐུབ་ན་བསམ་གྱི་འདུག་ད་ཐོག་མར་གནས་ཚུལ་དངོས་སྒང་ལ་ང་ཚོ་འགྲོ་ཡ་ཡིན། ཐོག་མར་དེ་ངས་མར་གཅིག་ཀློག་ཨ་ནི་དེ་ནས་མར་འགྲེལ་བཤད་ཅིག་རྒྱབ་ཀྱི་ཡིན། ཐོག་མར་དེ་ལ་ད་ལྟ་ཡི་གེ་ད་ལྟ་འཕྲིན་ཡིག་འདིའི་མགོ་དེ་ག་ལ་ག་རེ་འདུག་ཟེར་ན། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་སྤྱི་མོས་ཀྱི་ཐག་གཅོད་བྱུང་དོན་བཞིན་ཆེད་དུ་སྤྲིངས་པ། ད་ཆེད་དུ་མངགས་ཡིན་ཟེར་རེད། ད་ཡི་གེ་འདི་ཆེད་མངགས་རང་། ཆེད་མངགས་རང་སུས་མངགས་ཡོད་རེད་ཟེར་བ་ཡིན་ན། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་སྤྱི་མོས་ཀྱི་རྦད་དེ་བླ་མ་བླ་སྤྱི་ཁོ་རང་སྤྱི་མོས་ཀྱི་ད་རྦད་དེ་འདྲས་མི་བསམ་འཆར་སྟོན་མཁན་ནི་གཅིག་གིས་མེད་པ་གི་རྦད་དེ་སྤྱི་མོས་ཡོངས་གྲགས་ཀྱི་ད་དཔལ་ལྡན་འབྲས་དཀར་སྤུངས་པའི་གི་བླ་སྤྱི་དེ་ཐག་གཅོད་བྱུང་བ་འདི་ད་རྦད་དེ་ཆེད་མངགས་ཁོ་རང་བཏང་ཡོད་རེད། དེ་སུ་ལ་བཏང་ཡོད་རེད་ཟེར་བ་ཡིན་ན། ད་དེའི་གི་ནང་ལ་དེ་ནས་མར་ལ། ཡིག་མགོ་ནས་མར་དེ་ཏོག་ཙམ་འདུག་དེ་གས་ངས་མར་ཅིག་ཀློག་བཞག་ན། ད་འདི་མར་བརྒྱུད་རིམ་དེ་ག་འདྲས་ཤིག་ཡོད་མེད། ཡི་གེ་འདིའི་གི་ནང་དོན་གཙོ་བོ་ག་རེ་ཡིན་མིན། གོང་དུ་ག་འདྲས་གནས་ཚུལ་ག་འདྲས་ཤིག་ཡིན་མིན། བར་དུ་གནས་ཚུལ་དེ་ ག་འདྲས་ཤིག་ལ་ཁྱབ་ཡོད་མེད། མཐའ་མ་གནས་ཚུལ་དེ་ཐག་གཅོད་ག་འདྲས་ཤིག་བྱུང་ཡོད་མེད། ཐག་གཅོད་བྱེད་སའི་གི་གང་ཟག་དེ་སུ་སུ་ཡིན་མེད། ཆ་ཚང་འདི་ནང་ཡོད་རེད། བྱས་ཙང་ད་ངས་དེ་ནས་མ། ཐོག་མར་འདི་གནས་ཚུལ་འདི་ག་འདྲས་ཅིག་བྱུང་ཡོད་རེད་ཟེར་བ་ཡིན་ན། དཔལ་ལྡན་འབྲས་དཀར་སྤུངས་པའི་ལྷ་མི་ཟུང་གི་རིང་ནས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར། ད། དཔལ་ལྡན་འབྲས་དཀར་སྤུངས་པའི་གི་ལྷ་དང་མི་དང་ཡོངས་རྫོགས་ཀྱི་ད་རྦད་གསོལ་བ་ཇི་ལྟར་བཏབ་པའི་གི་ཞུ་བའི་གི་དོན་ལྟར། དོན་དག་ད་ག་ནང་བཞིན་ག་རེ་བྱུང་ཡོད་རེད་ཟེར་ན། སྤྱི་ལོ་2025འི། སྤྱི་ལོ་2025འི་སྤྱི་ཟླ་12སྤྱི་ཚེས་24འི་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དཔལ་ལྡན་འབྲས་དཀར་སྤུངས་པར་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོའི་གསེར་ཁྲིར་མངའ་གསོལ་མཛད་དེ། རྟེན་འབྲེལ་ལེགས་ཚོགས་ཀྱི་སྒོ་བརྒྱ་ཡངས་པོར་ཕྱེ། ད་དཔལ་ལྡན་འབྲས་སྤུངས་ཀྱི་ད་ཁྲི་པ་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ནས་ད་ཁྲི་པ་ལ་བཞུགས་ཡས་ཀྱི་ཆོག་མཆན་གནང་ནས་སྐྱབས་མགོན་རིན་པོ་ཆེ་ཕ་གིའི་འབྲས་སྤུངས་ཀྱི་གསེར་ཁྲི་ལ་མངའ་གསོལ་བ་འདི་ག་རེ་བྱུང་ཡོད་རེད་ཟེར་ན། རྦད་དེ་ལེགས་པའི་གི་ཚོགས་སྒོ་བརྒྱ་ཕྲག་མང་པོ་ཕྱེ་བ་རེད། ད་དེ་དེ་འདྲས་ད་རྦད་དེ་སྐལ་པ་བཟང་པོ་ཞེ་པོ་ཅིག་རེད། ད་སྒོ་བརྒྱ་ཕྲག་མང་པོ་ཕྱེ་བ་རེད། འདི་ཡིན་ཡིན་དགོས་ཀྱི་རེད། ང་རང་ཚོ་ད་འགྲོ་བ་མི་ཡོངས་ཀྱི་སྤྱི་ནོར་གཅིག་ཏུ་བཙུགས་པའི། སྤྱི་ནོར་སྤྱི་བོ་ལ་བཙུགས་པའི་ནོར་བུ། སྐྱབས་མགོན་རིན་པོ་ཆེ་གིས་མ་གིའི་འབྲས་སྤུངས་དགོན་པའི་གི་ཁྲི་པ་ལ་དང་ལེན་གནང་ནས་གསེར་ཁྲི་དེ་མངའ་གསོལ་གནང་བ་རེད། དེ་ག་དུས་གནང་བ་རེད་ཟེར་བ་ཡིན་ན། 2025འི་སྤྱི་ཟླ་12ཀྱི་ཏ་རིག་24ཉིན་འདི་ལ། ད་སྤྱི་ཚེས་27ཉིན་མོ་དེ་ལ། དེ་ནས་གསེར་ཁྲི་མངའ་གསོལ་གནང་བའི་གི་ཉིན་མོ་གསུམ་གྱི་རྗེས་ལ། དཔལ་ལྡན་འབྲས་དཀར་སྤུངས་པ་དང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་བར་ཐུན་མིན་དམ་ཟབ་ཀྱི་འབྲེལ་བར་བརྟེན། དུས་ཚོད་ཁྱད་པར་ཅན་དེར་གདན་ས་འདིའི་ངོས་ནས་སྒྲུབ་དགོས་པའི་བཀའ་ལུང་ཅི་ཡོད་ཐད། ད་དེ་ཐུན་མོང་མ་ཡིན་པའི་གི་འབྲེལ་བ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་སྤུངས་ཀྱི་ཁྲི་པ་གནང་ཡས་དེ་སྔོན་མ་ནས་ད་ཐུན་མོང་མ་ཡིན་པའི་གི་ལུགས་སྲོལ་ཡོད་ས་རེད་འདུག་ད་ག་རང་གི་ད་འདིའི་ནང་ནས་ད་ལྟ་ང་ཚོ་ད་ལྟ་ཡི་གེ་འདི་ཁོ་རང་ག་ནས་འདི་བྱེད་ཀྱི་ཡོད་རེད། ད་མ་ངོ་གདོང་ཁོ་རང་ལ་མར་འགྲོ་གི་ཡོད་རེད། ད་འདི་ཡིན་པ་ཡིན་དང་ད་བཀའ་བློན་སྐྱབས་མགོན་རིན་པོ་ཆེ་གི་མ་གིའི་འབྲས་སྤུངས་ཀྱི་ཁྲི་པ་གནང་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དང་ལུང་དོན་ལུང་ཡོད་ཟེར་ད་ཁོ་ཚོས་དང་ལེན་བྱེད་དགོས་རེད་ལ་ངོས་ལེན་བྱེད་དགོས་རེད། བྱེད་དགོས་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་རང་ཚོ་གི་ད་རྦད་དེ་ཡུན་རིང་གསོལ་བ་བཏབ་ནས་སྐྱབས་མགོན་རིན་པོ་ཆེ་གིས་ཁས་ལེན་གནང་བར་ཁས་ལེན་གནང་བའི་སོང་ཙང་བཀའ་ཅི་གསུང་བཀའ་ཅི་གནང་ཅི་གསུང་སྒྲུབ་དགོས་པར་ད། དེ་འདྲས་ཀྱི་བརྟེན་ད་ཡོད་ཐད་བཀའ་ལུང་ཡོད་པ་གི་ཐད་ནས། སྤྱིར་གཞུང་བསྟེན་དགྲ་ལྷའི་གཙོ་བོ། ད་འདི་སྤྱིར་གཞུང་བསྟེན་དགྲ་ལྷའི་གཙོ་བོ་བྱས། སྤྱི་པའི་གི་ད་གཞུང་བསྟེན་དགྲ་ལྷའི་གཙོ་བོ་སྒོས་སུ་ད་ཡང་སྒོས་སུ་ཟེར་དེ་རེད། ཡང་སྒོས་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་བཀའ་བསྒོས་ཉེར་གཏད་མཛད་པའི་ངེད་འབྲས་སྤུངས་པའི་ཐུན་མོང་མ་ཡིན་པའི་བཀའ་ལུང་མ་ཡིན་པའི་བཀའ་སྲུང་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་ཞུས་པར། ད་འདི་ལ་གོ་ཡ་གཉིས་ཡོད་རེད། གཅིག་དེ་ད་འབྲས་སྤུངས་ཀྱི་སྔོན་མ་ནས་འབྲེལ་བ་ཡོད་པ། ད་ཆོས་སྐྱོང་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་དྲངས་པ་ཡིན། ཡིན་པ་ཡིན་ནའི་འདིའི་ནང་ནས་གནད་དོན་གཅིག་ད་ལྟ་ཁོ་རང་ཚོ་ཕྱག་ཡིག་ནང་ནས་ཞན་ཆ་གཅིག་ག་རེ་ཤོར་ཡོད་རེད་ཟེར་ན། གཞུང་བསྟེན་དགྲ་ལྷའི་གཙོ་བོ་ཟེར་འདུག་ད་ད་ལྟ་གནས་ཆུང་ཡིན་པ་ཡིན་ན་གཞུང་བསྟེན་ཆགས་ཡོད་མ་རེད། ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆ་ནས་ཆགས་པ་རེད་མ་གཏོགས་ང་ཚོ་ལ་གཞུང་བསྡད་ཡོད་མ་རེད་པ། གཞུང་སྒོ་བརྒྱབ་ཚར་བའི་གི་རྐྱེན་གྱིས་ད་ ཚིག་ད་ཁོ་ཏི་ཙི་ཏི་ཙ་ཕར་ལ་འགྱུར་བཏང་དགོས་ས་བཏང་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་གཞུང་དོན་སྒྲ་ལས་གཙོ་བོ་ཟེར་དེ་ཆགས་ཡོད་མ་རེད། གཞུང་གུ་རུ་མེད་དང་གཞུང་ག་གི་བསྟན་གྱི་ཡོད་རེད་ཟེར་འདི་གཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ལ་དོགས་པ་མང་པོ་ཡོང་སྲིད་ཀྱི་རེད། ད་གནད་དོན་འདི་འདྲའི་ག་ཅིག་འགྲོ་དུས་ལ་གཞུང་ག་རེ་གི་གཞུང་རེད། ཨ་ནི་རྟེན་གཙོ་བོ་ག་རེ་བསྟན་གྱི་ཡོད་རེད། སྒྲ་ལས་གཙོ་བོ་ཟེར་གསུངས་ཡོད་རེད་བ། ད་འདི་ང་ཚོ་དོགས་པའི་གནས་ལ་ཡོད་པ་གཅིག་འདི་རེད། གཞུང་དོན་སྒྲ་ལས་ཀྱི། ད་གནས་ཆུང་ཆོས་རྒྱལ་ཆེན་པོ་དེ་གདན་འདྲེན་ཞུས་ནས་ཞུས་པར་ད་གདན་འདྲེན་ཞུས་པའི་རྗེས་ལ་ད་གནས་ཆུང་གིས་ག་རེ་གསུངས་པ་དེ་རེད། ད་འདི་རྡོ་རྗེའི་བཀའ་ལུང་། ད་འདི་སྤྱིར་བཏང་གི་རྡོ་རྗེའི་བཀའ་ལུང་འདུག་ཟེར་དུས་ལ་གནས་ཆུང་གིས་གསུང་རྒྱུ་ངན་དེ་རྡོ་རྗེ་རེད་འདུག་ག་ཁོའི་མིང་ཁོ་རང་རྡོ་རྗེ་རེད་འདུག་ག་འདི་ང་ཚོས་ངེས་པར་དུ་ཤེས་དགོས་པ་གཅིག་རྡོ་རྗེ་དེ་ནོར་རེ་ཉེན་ཁ་འདུག་འདི་འདྲས་ཅིག་བྲིས་བཞག་པ་ཡིན་ན། འདི་ལ་གནས་ཆུང་གི་བཀའ་ལུང་དུ་བྲིས་བཞག་པ་ཡིན་ན་ཕལ་ཆེར་མི་གོ་ནོར་མེད་དེར་ཁྱད་པར་འདུག་ག་རེ་བྱས་ཟེར་ན། ངས་འདིའི་སྐྲ་དེར་དཔེ་མཚོན་ཆུང་ཆུང་ཅིག་ཞུས། ང་ཚོར་དུས་ཚོད་ཡོད་རེད། འབྲུག་གི་ག་རེ་གནང་ཡོད་རེད་ཟེར་ན། འབྲུག་པའི་གི་ད་དེ་བས་འགྲན་བསྡུར་བྱེད་པའི་སྐབས་ལ་ད་འབྲུག་པའི་གི་མི་གཅིག་གིས་ད་ང་ཚོ་ལ་འབྲུག་ལ་ད་ངས་ཡར་རྒྱས་ཆེ་ཤོས་དེ་དཔལ་འབྱོར་གྱི་དཀའ་ངལ་དེ་སེལ་ཐུབ་ཀྱི་འདུག་ངས་དཔལ་འབྱོར་དཀའ་ངལ་དེ་ངེས་པར་དུ་སེལ་གྱི་ཡིན་ལབ་རེད་བ། ད་འབྲུག་པའི་གི་མི་གཞན་པ་གིས་ད་ཁོ་ལ་འོས་བླུག་རྒྱུ་མི་འདུག་ཁོ་དཔལ་འབྱོར་གཅིག་པུ་གི་དཀའ་ངལ་མ་གཏོགས་སེལ་ས་མ་རེད། དཀའ་ངལ་དེ་ཨ་ཅག་བདེ་སྐྱིད་ལ་ཡོད་རེད། ཨ་ཅག་མཚོ་མོ་ལ་ཡོད་རེད། བུ་འབྲུག་གྲགས་ལ་ཡོད་རེད། བུ་ཆུང་ཚེ་རིང་ལ་ཡོད་རེད། ད་དཀའ་ངལ་དེ་དཔལ་འབྱོར་གཅིག་པུ་གི་ཡོང་གི་མ་རེད། བྱས་ཙང་གནད་དོན་འདི་ཚོའི་སྒང་ལ་ནོར་ཉེན་ཆེན་པོ་འདུག་ཕལ་ཆེར་གཅིག་བྱས་ན་གནས་ཚུལ་འདི་ང་ཚོས་གསལ་པོ་ཤེས་དགོས་ཡས་གཅིག་ལ་གཅིག་བྱས་ན་རྡོ་རྗེ་ད་སྐད་སྒྱུར་རྡོ་རྗེ་རེད་བ། རྡོ་རྗེ་ཁོ་རང་གིས་གང་བྲིས་པ་དེ་རྡོ་རྗེ་བཀའ་ལུང་དུ་འཁོད་སྲིད་ཀྱི་རེད། ད་འདི་ང་ཚོས་གོ་བ་དེ་འདྲས་ཅིག་གི་ལེན་ན་མ་འགྲིག་པ་ཡོད་མ་རེད། གང་ལྟར་རྡོ་རྗེའི་བཀའ་ལུང་དེ་ག་རེ་བྱུང་ཡོད་རེད་ཟེར་ན། སྐད་སྒྱུར་རྡོ་རྗེ་གི་བཀའ་ལུང་དེ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ད་འདི་རྡོ་རྗེའི་བཀའ་ལུང་དུ་བྲིས་བཞག་འདུག་དངོས་གནས་ད་གནས་ཆུང་གི་གསུང་སྒྱུར་དེ་རྡོ་རྗེ་གསུང་ཙང་ད་ག་རེ་ཡིན་མིན་དེ་ང་ཚོས་མགོ་ཚོས་ཀྱི་མི་འདུག་དཔལ་ལྡན་འབྲས་དཀར་སྤུངས་པའི་མཁན་བླ་འདུས་སྡེ་སྤྱི་ནས་ངོས་ཀྱིས་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་སྐུ་ཚེ་ཞབས་པད་བརྟན་ཕྱིར་བརྟན་བཞུགས་ཟབ་མོ་ལེགས་པར་བགྱིས་པ་འདི། འདི་ནི་ཤིན་ཏུ་ལེགས་ལ། འོན་ཀྱང་ཕྱི་ཡི་རིམ་གྲོ་གྲུབ་དང་གྲུབ་བཞིན་ན་ཡང་ནང་དུ་དམ་ཚིག་མི་གཙང་བའི་འགལ་རྐྱེན་ཡོད་ཙ་ན། ད་འདི་འདྲས་གསུངས་ཙང་ད་འདི་ཅིག་འདུག་ངོས་ཀྱི་སློབ་དཔོན་མཐོང་བ་དོན་གྲུབ་ཟེར་དུས་ལ་ད་སྤྱིར་བཏང་གི་ཚིག་འདི་ཞེ་པོ་ཅིག་མཐོན་པོ་རེད། ངོས་ཟེར་དུས་ལ་གཙོ་བོ་ཅིག་གིས་གསུང་དགོས་ཀྱི་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ངོས་གསུང་ན་གསུང་གི་ཡོད་རེད། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། དེ་ནས་རྒྱ་ནག་གོང་མས་གསུང་གི་ཡོད་རེད། ངོས་ཀྱི་ཟེར་ན་ག་རེ་ཟེར་ན། གོང་མའི་གི་སྒང་ལ་མེད་ཟེར་དུས་ལ་ངོས་ཟེར་དེ་བཤད་གི་རེད། བར་སྐབས་གཅིག་ལ་གོང་མ་སྟངས་འཛིན་བྱས་བྱས་རྒྱ་ནག་གི་རྒྱལ་རབས་གསུམ་གྱི་ལོ་རྒྱུས་ནང་ལ། ཚའོ་ཚའོ་གི་ཉིན་མོ་གཅིག་ཁོ་རང་གི་བློན་ཆེན་དང་མི་མང་གི་དཀྱིལ་ལ་སྐད་ཆ་འདི་ད་ག་ཅིག་བཏང་བ་རེད། མི་མང་གིས་ག་འདྲས་ཅིག་དོ་སྣང་འདུག་གས་ལྟ་དུས་ལ། ད་དེ་རིང་ངོས་ཀྱིས་ཟེར་ཚིག་འདི་བཤད་དུས་ལ། བློན་ཆེན་ཚང་མའི་ནང་ཧང་སངས་པ་རེད། ག་རེ་ཟེར་ན་ཁོས་གོང་མ་ཡོད་གི་ཡོད་གི་གོང་མ་ལ་བརྩི་གི་མི་འདུག་ཟེར་ཚིག་འདི་བྱུང་ཡོད་རེད། འདི་འདྲའི་སོང་ཙང་ད་ལྟ་གནས་ཆུང་གི་བཀའ་ལུང་ནང་ལ་ངོས་ཀྱི་མཐོང་བ་སློབ་དཔོན་མཐོང་བ་དོན་གྲུབ་ཟེར་དུས་ལ་ངའི་གི་བུ་ཟེར་མཁན་འདྲ་བོ་ཅིག་ད་ཕལ་ཆེར་ཚིག་འདི་དེ་འདྲ་ཆགས་འགྲོ་གི་རེད། མཐོ་ཤོས་འདི་གི་འོག་མ་དེ་ཚིག་འདི་དཔེ་མཐོན་པོ་རང་ཅིག་གི་སྐྱོར་དགོས་ཅིག་ཆགས་དགོས་རེད། ད་འདི་ངས་མ་ད་ཚིག་ཁོ་རང་གི་ངོས་ནས་ད་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་འགྲོ་གི་འདུག་ཨ། ད་དེ་འདྲའི་འགྲོ་གི་ཡོད་དུས་ལ་ད་འདི་དེ་འདྲའི་ཅིག་རེད། ད་འདི་ངོས་ཀྱིས་མཐོང་དོན་དུ་ལ་ད་བརྟན་བཞུགས་བྱེད་བརྟན་བཞུགས་རྒྱག་ཡས་དང་ཞབས་བརྟན་གནང་ཡས་དང་ཨ་ནི་རིམ་གྲོ་བྱེད་ཡས་དང་དེ་ཚོ་དཔེ་འགལ་རྐྱེན། ད་འོན་ཀྱང་ཕྱི་ཡི་རིམ་གྲོ་དང་རིམ་གྲོ་དང་རིམ་གྲོ་གྲུབ་དང་གྲུབ་བཞིན་ནའང་ནང་དུ་དམ་ཚིག་མི་གཙང་བའི་འགལ་རྐྱེན་ཡོད་ཙ་ན། ཕྱི་ལོགས་ནས་དེ་འདྲའི་ད་ཕྱིའི་གི་དེ་ཚང་མ་བྱེད་ཀྱི་ཡོད་རེད། ད་དེ་ཕྱིའི་རྐྱེན་རེད། ནང་གི་རྐྱེན་སེམས་ཀྱི། ད་ནང་གི་སེམས་འདི་ད་གཙང་མ་མེད་པའི་གི་གནད་དོན་ཅིག་འདུག། ད་འདི་སུ་རེད་ཟེར་བ་ཡིན་ན། ད་འདི་རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཅན་རེ་བ་གཉིས་ནས་འབྱུང་པོའི་རྒྱུད་བསྐུལ་ཏེ་ངག་བློ་ཐལ་ཏེ་གང་བྱུང་བྱ་ངན་དང་། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་དང་། ད་ཡིན་ན། ད་དེ་སྤྱིར་བཏང་གི་སེམས་ཀྱི་སྐད་ཆ་འདྲ་བོ་ཅིག་བྲིས་ཡས་བྲིས། ཁོ་རང་ཡི་གེ་འགྲོ་སྟངས་ལ་དེ་ནང་སེམས་ཀྱི་ཟེར་དགོས་རེད། ད་ཡིན་ནའི་འདི་གཉིས་ཆ་ཕྱི་རོལ་ལ་ཆགས་ཡོད་རེད། ཕྱི་རོལ་ཡོད། ད་ཡིན་ནའི་ནང་པའི་གི་འགྲོ་སྟངས་ནང་པའི་གི་ཡང་ག་རེ་ཟེར་དགོས་རེད། ནང་པའི་གི་ལྟ་གྲུབ་ནང་ལོགས་ལ་དེ་འདྲ་ཡོད་སྲིད། ཡིན་ནའི་མར་ཁེ་སི་རིག་པའི་གཞུང་ལུགས་དེ་ཚོའི་ནང་ལ་ཕྱི་རོལ་ཡུལ་གྱི་དངོས་པོ་ཐམས་ཅད་ཟེར་དུས་ལ་འདི་ཕྱི་རོལ་ཆགས་འགྲོ་གི་རེད། ནང་གི་ཡུལ་ཅན་མ་རེད། མར་ཁེ་སི་རིག་པའི་གཞུང་ལུགས་ནང་ནང་རོལ་ཡུལ་ཅན་དང་ཕྱི་རོལ་ཡུལ་གྱི་བྱ་དངོས་ཐམས་ཅད་ཟེར། ཕྱི་ད་སོ་སོའི་གི་སེམས་ཀྱི་ནང་ཡུལ་ཅན་ལ་ནང་ཡུལ་འགལ་བ་ཡོད། ཕྱི་རོལ་ཡུལ་གྱི་བྱ་དངོས་ཐམས་ཅད་ལ་འགལ་བ་ཡོད། ད་ཕྱི་རོལ་ཡུལ་གྱི་འགལ་བ་ཙམ་ཅིག་རེད། ཡིན་ཡང་དེ་ད་ཡིན་ནའི་ནང་པའི་ནང་ལོགས་ལ་ཕྱིའི་གི་ད་ཚང་མ་བྱེད་ཀྱི་ཡོད་རེད། ཡིན་ནའི་རང་ཅག་ནང་གི་ད་ནང་གི་ནང་ནས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། རང་ཅག་རི་བོ་དགེ་ལུགས་པའི་གི་ད་མགྲིན་ཚབ་མིང་ཅན་གཉིས་ནས་ག་རེ་བྱས་བཞག་ཡོད་རེད་ཟེར་ན། འབྱུང་པོས་བསྐུལ་ཏེ། ད་ཁོ་ཚོ་འབྱུང་པོ་གཅིག་གིས་བསྐུལ་ནས། ཨ་ནི་བློ་ཐལ་ཆེ་དྲགས་ནས་གང་བྱུང་བྱ་བ་ངན་པ་སྤེལ་ཡོད་རེད། ད་ཁོ་གཉིས་སྤེལ་ཡོད་རེད། ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་དང་ས། ད་ཁོ་གཉིས་མཚན་སྨད་ཞུས་ཡོད་ས་རེད་འདུག་བ། ད་འདི་གནས་ཆུང་མཁྱེན་གྱི་ཡོད་རེད་བ། ད་འདི་ང་ཚོ་འགྲོ་ཕྱི་རོལ་ཡུལ་མི་མཐོང་གི་ཡོད་མ་རེད་ད། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་འདི་ནི་སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་འདི་ཡིན་ལ། ད་འདི་ན་འགལ་བ་གཅིག་འདུག་ག་རེ་ཟེར་ན། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་བགྱིས་པ་དང་དེ་ནི་སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་འདི་ཡིན་ལ་ཟེར་གྱི་ཡོད་རེད། ད་ང་ཡིན་ནའི་སྐྱེ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་ག་དུས་ཡིན་ནའི་དོ་སྣང་སྤྲད་ཀྱི་ཡོད། བོད་སྤྱི་པའི་གི་རྩ་དོན་ལ་དོ་སྣང་སྤྲད་ཀྱི་ཡོད། བོད་མི་རིགས་དང་འབྲེལ་བ་ཡོད་ཚད་ལ་དོ་སྣང་སྤྲད་མཁན་ཅིག་ཡིན། ཡིན་ནའི་ངས་འདི་མཐོང་མ་སོང་། དགེ་ལུགས་པ་གི་མགྲིན་ཚབ་པ་གཉིས་ཀྱི་སྐུ་མདུན་ལ་མཚན་སྨད་ཞུས་བཞག་པ་ཅིག་རྩ་བ་ནས་མཐོང་མ་སོང་། དེ་ཙམ་མ་ཚད་ཨ་འབྲུག་ཚེ་བརྟན་དགེ་ལུགས་པ་གི་སྤྱི་འཐུས་ཀྱི་མགྲིན་ཚབ་ཅིག་རེད་འདུག་ག། ཁོ་རང་ལྟ་བུ་ཡིན་ན། བསྟན་པ་ཡར་འཕེལ་ལགས་ཀྱི་སྐད་ཆ་བཤད་སྟངས་གཅིག་གི་ཐོག་ནས། སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་གིན་དེ་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་ག་ཡེ་གནོད་ཡས་ཡོད་མ་རེད་ཟེར་ཚིག་དེ་འདྲས་ཅིག་བཤད་པ་ཙམ་གྱིས་གྲོས་ཚོགས་ར་བའི་ནང་ལ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་ཚིག་གཅིག་གཉིས་ང་རྦད་དེ་བཟོས་ཐུབ་ས་མ་རེད་ཟེར་ནས་རྦད་དེ་ཁོ་རང་ང་ཚོའི་གི་མིག་མདུན་ལ་མཐོང་ས་དེ་འདྲས་ཅིག་རེད་ཤག། ད་ཡིན་པ་ཡིན་ནས་ང་ཚོའི་གནས་ཆུང་གི་ག་རེ་མཐོང་། ད་གནས་ཆུང་ང་ཚོ་ལས་ད་རྦད་དེ་ལྷ་སོང་ཙང་ཡང་དམིགས་བསལ་གྱི་ཁྱད་ཆོས་དེ་འདྲ་ཡོད་སྲིད། དེ་འདྲས་ཀྱི་ཅིག་མཐོང་ནས་ཡང་ཅིག་མ་འོངས་པ་ལ་དཔང་རྟགས་ཡང་སྟོན་མདོག་ཁ་པོ་རེད། ད་དེ་འདྲས་ཀྱི་མཐོང་། ད་ཡིན་ནས་ཡི་གེ་འདིའི་ནང་བྲིས་པའི་གི་སྐྱེ་བོ་ཀུན་ཟེར་དེ། ད་དེ་འགལ་བ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་སྐྱེ་བོ་ང་ཡི་ཆགས་རེད། ཀུན་ཟེར་དུས་ང་ཚོ་ཚང་མ་མཐོང་དགོས་ཡ་ཅིག་རེད་བ། ད་ང་ཚོས་མཐོང་ཡོད་མ་རེད་ཡང་། ཀུན་ཆགས་ཡོད་མ་རེད། སྐྱེ་བོ་རེ་ཟུང་གིས་མཐོང་བ། ཨ་ནི་མེད་ན་ད་ལྟ་ ཡོངས་སུ་གྲགས་བཞིན་པ་ལབ་ནས་འགྲིག་གི་རེད། ད་ད་ལྟའི་གི་གནས་ཆུང་དང་འདི་གི་གི་སྐད་ཆ་དེ་དྲ་རྒྱའི་སྒང་ལ་དཔེ་དེ་ཡོངས་གྲགས་ཟེར་རོ། ད་དྲ་རྒྱའི་ནང་ལ་ཞེ་པོ་ཅིག་ཁྱབ་འགྲོ་གི་རེད། བྱས་ཙང་། ད་འདི། སྐྱེ་བོ་ཀུན་གྱི་མིག་ལ་མཐོང་བ་ཟེར་དེ་ང་ཚོ་མཐོང་མ་སོང་། དེ་དངོས་ཡོད་གནས་ཚུལ་རང་ཅིག་ཞུ་གི་ཡིན། འདིས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། འགན་འཁུར་བ་རྣམས་ནས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ། དེ་འདྲས་སོང་ཙང་ཁྱེད་གཉིས་ཀྱི་བྱ་བ་ངན་པོ་དེ་བྱས་པའི་གི་རྐྱེན་གྱིས་ད་དེའི་ནང་ནས་མར་ཁོ་གཉིས་ཀྱིས་ད་རྦད་དེ་བྱས་ད་ཉེས་པ་དེ་གཏན་འཁེལ་བྱས་ཚར་བ་རེད། ཁྲིམས་ལ་ཁྱོན་ནས་འགྲོ་མི་དགོས་ཀྱི་ད་ཉེས་པ་དེ་གཏན་འཁེལ་བྱས་ནས་ད་ཁྱེད་རང་ཚོ་གི་དེ་བྱས་པའི་གི་རྐྱེན་གྱིས་ད། ད་ཁོ་གཉིས་ཀྱིས་བྱས་དེ་འདྲས་ཅིག་ནག་ཉེས་བསགས་པའི་རྐྱེན་གྱིས་ད་རྦད་དེ་དགྲ་བཅོམ་པའི་གི་འཕགས་པའི་གི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་གི་དུས་ལ་བབ་པ་འདི་འགན་འཁུར་མཚམས་འཇོག་ལེགས་པར་བྱེད་དགོས་ཟེར་ད་བཀའ་དེ་བཏང་བཞག་ཡོད་རེད། ཞེས་གསལ་རྗེན་དུ་བསྩལ་འདུག་པའི་དགོངས་དོན་གྲོས་བསྡུར་གྱི་ཐག་གཅོད་བྱུང་དོན། བྱས་ཙང་གནས་ཆུང་ཆོས་རྒྱལ་ཆེན་པོ་ལགས་ཀྱིས་ད་དེ་འདྲས་ཅིག་གསུང་བའི་རྐྱེན་གྱིས་ད་ང་ཚོ་གསལ་པོ་དང་ད་དཔེ་ཆ་བཞག་ན་གནས་ཚུལ་མ་སོང་གསལ་པོ་ཅིག་ང་ཚོ་ཟས་རིགས་མ་སོང་ཆེན་པོ་ཆེན་པོ་ཁོ་རང་རྦད་དེ་གསུངས་བཞག་གསལ་རྗེན་དུ་བཀའ་སྩལ་ཡོད་རེད། བྱས་ཙང་འདི་ད་ཁོ་ཚོ་ད་ལྟ་འབྲས་སྤུངས་ཀྱི་བླ་སྤྱི་རྣམས་ཀྱིས་ཐག་གཅོད་བྱུང་བའི་གི་དོན་དག་དེ་ག་རེ་བྱུང་བ་རེད་ཟེར་ན། ད་ཁོམ་ཆུ་འགྲོ་མི་དགོས་ཀྱི་རྦད་དེ་ཐག་གཅོད་བྱས་ཤག་ཐག་གཅོད་དེ་ག་རེ་བྱས་ཤག་རེད་ཟེར་ན། སྤྱི་འཐུས་ཨ་འབྲུག་ཚེ་བརྟན་དང་ད་དེ་མཚན་ཁོ་རང་སྨོས་བཞག་རེད་ད། ད་དེ་རྦད་དེ་ལོ་རྒྱུས་སྒང་ལ་རེད། ཨ་ནི་འདིའི་རྐྱེན་པས་ཀྱི་དགོན་པ་ལ་རྦད་དེ་མིག་བཙུམ་ནས་དད་པ་བྱེད་མཁན་མང་པོ་ཞེ་པོ་ཅིག་གིས་གཅིག་བྱས་ན་ཁོ་གཉིས་ལ་ད་འདི་སྲོག་ལས་ཉེན་ཁ་ཡོད་སྲིད་ཀྱི་རེད། དངོས་གནས་དྲང་གནས་ཀྱི་རེད། ད་ཁོ་གཉིས་ཀྱི་སྲོག་འགྲོ་ཅིག་ཉེན་ཁ་བྱུང་ཡིན་ན་སུས་འགན་འཁྱེར་དགོས་རེད། འདི་འཁྱེར་དགོས། ཡིག་ཆ་འདི། ད་ཁོ་གཉིས་ཀྱིས་ཕན་བདེ་ཁྱོད་གཉིས་ད་རྒྱལ་པོའི་རིག་གསར་གྱི་བཀའ། རྒྱལ་པོའི་གི་བཀའ་ཕབ་པ་ནང་བཞིན་གྱི་རིག་གསར་གྱི་བར་དུ་ཁོ་གཉིས་ག་ལ། ཁྱོད་གཉིས་འདི། སྤྱི་འཐུས་ཨ་འབྲུག་ཚེ་བརྟན་དང་། སྤྱི་འཐུས་འགོ་བ་བློ་བཟང་ཕན་བདེ་ཁྱོད་གཉིས། སྤྱི་ལོ་2026སྤྱི་ཟླ་དང་པོའི་སྤྱི་ཚེས་29དང་། བོད་ཟླ་12པའི་ཚེས་པ་1ནང་ཚུད་ལ་ངེས་པར་དུ་གྲྭ་སར་འབྱོར་བ་བྱས་ཏེ། ད་དེ་བཀའ་རྦད་ནན་པོ་རིག་གསར་བར་དུ་དེ་ད་ཁོ་གཉིས་མགོ་ལ་བྲིས་ཏེ་ཡོད་རེད། བོད་ཚེས་2སྟེ། བོད་ཚེས་1གི་ཉིན་ཁོ་གཉིས་འབྱོར་ན་བོད་ཚེས་2དེ་ག་རེ་ཟེར་བ་ཡིན་ན། གནས་ཆུང་ཆོས་རྒྱལ་ཆེན་པོའི་ལྷ་ཚེས་དགེ་བའི་ཉིན། ཞོགས་པའི་ལྷ་ཚེས་ཀྱི་སྐབས་དང་བསྟུན་ནས་ད་དེའི་ཉིན་དེ་ལ། ལྷ་གི་ཚེས་པ་དེ་དགེ་བའི་ཚེས་དེ་རེད་འདུག་ག་དེའི་ཉིན་དེ་ལ་སྐབས་དེ་ལ་བསྟུན་ནས་ད་ཁྱེད་གཉིས་ཁོ་གཉིས་ཤོག་ད་ཁྱེད་གཉིས་ད་རྦད་དེ་ཁོ་གཉིས་ལ་ད་དེ་ཅི་ཡོད་མ་རེད་ད། ཁོ་གཉིས་ལ་ཞུ་དག་བྱེད་སའི་གི་ལམ་ཁ་གང་ཡང་ཡོད་མ་རེད། བྱས་ཙང་ད་ཁོ་གཉིས་ལ། ཁོ་གཉིས་དེ་ད་དེ་གི་བོད་ཚེས་2ཀྱི་ལྷ་ཚེས་དང་བསྟུན་ནས་ཁོ་གཉིས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། འབྲས་སྤུངས་ཚོགས་ཆེན་དུ་རྒྱལ་བའི་བཞུགས་ཁྲི་ཆེན་པོའི་སྤྱན་སྔར་མཇལ་དར་སྒྲོན་འབུལ་དང་ད་ཁོ་གཉིས་དེ་བྱེད་དགོས་རེད་ད། ཉེས་པ་དེ་དག་སེལ་བྱེད་དགོས་སྐོར་ད་དེ། འབྲས་སྤུངས་ལྷ་མིའི་ཁང་དུ་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་བསྩལ་བའི་དགོངས་དོན་ལྟར་ཉེས་པ་ལ་ཉེས་པར་མཐོང་སྟེ། ད་གནས་ཆུང་ཆོས་རྒྱལ་ཆེན་མོའི་གི་གང་གི་བཀའ་ཅིག་ཡོད་རེད་བ། ཁྱེད་རང་གཉིས་ཆ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་པ་རེད་ཟེར། ད་ཁྱེད་རང་གཉིས་ཆ་འགྲོ་ས་ཡོད་མ་རེད་ད། དེ་ངེས་པར་དུ་ཁས་ལེན་བྱས་ད་ཡི་གེ་བཞུགས་གྲལ་ཁ་བཏགས་ཕུལ། ད་ཁྱེད་གཉིས་ད་ཁས་ལེན་དགོས་རེད། ད་འདི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ང་རྒྱ་མི་གི་བཙོན་ཁང་ལ་ཕྱིན་པ་རེད། དངོས་གནས་དྲང་གནས་རེད་ད། རྒྱ་མིའི་བཙོན་ཁང་ལ་དམར་ཤོག་གདུག་རྩུབ་ཆེན་པོ་འདི་འདྲའི་ཅིག་གི་བཀའ་འདི་ནང་བཞིན་ཡང་ཡོད་མ་རེད་ད། ཚང་མས་ཤེས་དགོས་པ་ཅིག་ལ། ང་ཚོ་བོད་མི་རིགས་ཀྱི་ཁ་མིག་ཡར་ལྟ་སའི་གི་བླ་སྤྱི་གཅིག་གིས། ད་སྙེམས་ཆུང་གི་མི་གཉིས་ལ་ད་བཀའ་འདི་འདྲའི་བཙན་པོ་ཡར་མར་ད་ཞུ་ས་དང་ཁོ་གཉིས་ལ་དག་སེལ་བྱེད་སའི་གི་ལམ་ཁ་ཟེར་གྱི་ད་དཔེ་དབུགས་བཏང་སའི་གི་ཙམ་ཅིག་ཡོད་མ་རེད་ད་དེ། ད་སྤྱན་སྔ་ལ་དེ་བོད་ནས། ད་གནས་ཆུང་ཆོས་རྒྱལ་ཆེན་མོས་གནང་བའི་གི་ཁ་སང་ད་གནས་ཆུང་ཆོས་རྒྱལ་ཆེན་མོ་ཟེར་ནས་དེ་རྡོ་རྗེ་གི་བཀའ་དེ། རྡོ་རྗེ་གི་བཀའ་ལུང་འདི་ད་རྦད་དེ་ཁྱེད་རང་གཉིས་ཀ་ཡིན་མིན་ཟེར་ས་ཡོད་མ་རེད། ད་དེ་ཡིན་པ་རང་ལ་རྦད་དེ་བྱེད་དགོས་རེད། ཡིན་གཅིག་ད་ཁྱེད་རང་གཉིས་ཀ་ཡི་གེ་ཕྱིན་ནས། དེ་བྱེད་དགོས་རེད། སྔར་བྱས་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་གཙང་མ་འཇོག་དགོས་པའི་སྐུལ་མ་བྱེད་བཞིན་ཡོད། ད་ཁྱེད་རང་གཉིས་ཀ་གོ་སྐབས་འདི་ག་རེ་ཡོད་རེད་ཟེར་ན། ད་སྔས་མ་བྱས་ཚར་བ་ད་ཁོ་གཉིས་ཀྱིས་ག་རེ་བྱས་ཡོད་ན་ད་དེ་རྩ་བ་ཉིད་ནས་བྱེད་ཀྱི་མིན། ཕྱིན་ཆད་ལ། ད་དེ་ཁས་ལེན་གཙང་མ་བྱེད་དགོས་རེད། ད་ཁོ་ཚོས་བཀའ་ཅིག་གནང་གི་རེད། ཁྱེད་རང་ག་རེ་བྱེད་ཟེར་ན་ད་དེ་དཔེ་གཙང་མ་གཙང་རྐྱང་བྱེད་ཀྱི་ཡིན། ཁས་ལེན་བྱེད་དགོས་སྐོར་ད། གལ་ཏེ་དེ་ལྟར་མ་བྱུང་ན་མ་བྱུང་ཚེ། གལ་ཏེ་ད་ཡིན་ནའི་ཁོ་ཚོས་ག་རེ་བྱེད་བྱས་ན་དེ་གལ་སྲིད་ཁྱོད་རང་མ་བྱས་པ་ཡིན་ན་ད་ག་རེ་ཡོད་རེད། ཁྱེད་གཉིས་ཀྱིས་གལ་སྲིད་དེ་འདྲས་མ་བྱས་པ་ཡིན་ན། དཔལ་ལྡན་འབྲས་དཀར་སྤུངས་པའི་ངོས་ནས་རི་བོ་དགེ་ལུགས་པའི་མགྲིན་ཚབ་ཏུ་ངོས་ལེན་ཞུ་ཐབས་རྩ་བ་ཉིད་ནས་མེད་ད། རི་བོ་དགེ་ལུགས་པའི་གི་མགྲིན་ཚབ་འདི་ད་དཔལ་ལྡན་འབྲས་དཀར་སྤུངས་པའི་གི་ཕྱོགས་ནས་མེད་ད། རི་བོ་དགེ་ལུགས་པ་ལ་ཡིན་ཡས་འབྲས་སྤུངས་5000། སྔས་མ་ནས་བཤད་ཡས་ལ་འབྲས་སྤུངས་7700ཟེར་ཤུགས་ཆེ་ཤོས་བརྩི་གི་ཡོད་རེད། སེ་ར་5500། དགའ་ལྡན་3300། དགའ་ལྡན་དང་སེ་ར་ཁོ་གཉིས་ལས་ཆེ་ཡོད་རེད་ད། ཡིན་པ་ཡིན་ནས་ད་འབྲས་སྤུངས་རྦད་དེ་བཀའ་རྒྱ་ད་དཔེ་ནན་པོ་ཞེ་པོ་རེད། ད་ཁོ་གཉིས་རྦད་དགེ་ལུགས་པའི་གི་ད་ད་ལྟ་དགོན་སྡེ་ཆེ་ཁག་གསུམ་ཡོད་པ་ཙམ་མ་གཏོགས་ད་དགོན་སྡེ་དེ་བོད་ནང་ལོགས་ལ་རྦད་དེ་འབྲས་སྤུངས་ཀྱི་དགོན་སྡེ་རྦད་དེ་གྲངས་ལས་འདས་པ་ལབ་ནས་ལབ་ཆོག་གི་རེད་ད། ང་རང་ཚོ་མི་འབོར་སྤངས་པས་དཔེ་དཔེ་མང་པོ་རེད། ངའི་ལུང་པ་19ལ་ངའི་ལྷོ་ཁ་19ལ་ངའི་སྡེ་དྲུག་ཟེར་ནས་སྡེ་དྲུག་དང་། དེ་གཉིས་ཡོད་རེད། དགོན་ལག་གཉིས། རྡོག་རྡོག་དེ་སྡེ་བརྒྱད་འདྲ་ཅིག་ཆགས་ཀྱི་ཡོད་རེད། སྡེ་དྲུག་ཡོད། ངའི་སྡེ་དྲུག་ཟེར། འབྲས་སྤུངས་དང་དེ་འདྲ་ཕུད་པས་དེ་ཚོའི་ནང་ལ་གྲྭ་བཙུན་ཉུང་མཐར་500 600རེད། ངའི་ལུང་པ་19ལ། ད་དགེ་ལུགས་པ་གི་ག་ཚད་དང་ག་ཚད་འདུག་ད་ཡིན་ནས་དཔལ་ལྡན་འབྲས་དཀར་སྤུངས་པའི་གི་ད་རྦད་དེ་བླ་སྤྱིས་ཐག་བཅད་རྒྱུ་དེ་མེད་ན་དེ་ནི་གཞན་པ་མེད་ཟེར་གོ། ད་འགྲོ་ས་རྦད་དེ། ད་རྦད་དེ་རི་བོ་དགེ་ལུགས་པའི་གི་རྦད་དེ་རི་བོ་དགེ་ལུགས་པ་ཡོངས་རྫོགས་ཁོ་རང་རྩ་མེད་ད་རྦད་དེ་རྐང་པའི་འོག་ལ་མནན་ཚར་བ་རེད། ད་རྡོག་རྡོག་མེད། གྲྭ་ཚང་གཉིས་ནས་ཀྱང་ཐག་གཅོད་ནན་པོ་གནང་རྒྱུའི། གྲྭ་ཚང་གཉིས་ནས་ཀྱང་ཐག་གཅོད་ནན་པོ་གནང་རྒྱུའི་ཐག་གཅོད་བྱུང་ཡོད། ད་གྲྭ་ཚང་གཉིས་ལར་ནས་དམ་ཚིག་མི་གཙང་བའི་འགལ་རྐྱེན་འདི་སེལ་དགོས་དོན་ཡང་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་དགོངས་དོན་དང་ཡོངས་སུ་མཐུན་པར། ད་འདི་རྦད་དེ་ད་ལྟའི་གི་འདི་འདྲས་བྱེད་དགོས་པ་ལར་ནས་ཟེར་ན། འདི་བྱེད་དགོས་པའི་གི་རྒྱུ་མཚན་ཟེར་དགོས་རེད་ད། འདི་གཙང་མ་བཟོ་དགོས་ཡས་ཀྱི་ད་འགལ་རྐྱེན་འདི་སེལ་དགོས་པའི་གི་དོན་དག་གཙོ་བོ་དེ་གནས་ཆུང་ཆོས་རྒྱལ་ཆེན་མོའི་གི་དགོངས་དོན་དང་ཡོངས་སུ་མཐུན་ཡོད། ཆོལ་གསུམ་གཅིག་སྒྲིལ་གྱིས་སྤྱི་མཐུན་ནུས་པ་ཉམས་མེད་དང་། དཔལ་ལྡན་འབྲས་དཀར་སྤུངས་པས་མཚོན་ཕྱོགས་བཅུའི་དགེ་འདུན་གྱི་སྡེར་ངེས་མེད་ཀྱི་ལས་ངན་གསོག་པ་དང་། ད་ཁོ་གཉིས་ཀྱི་དེའི་སྐབས་དོན་དུ་ངས་ལས་ངན་བསགས་འདུག་དང་དེ་ནས་མ་ལས་འདུག་དང་། ཆོལ་གསུམ་གཅིག་སྒྲིལ་གྱི་སྤྱི་དོན་ནུས་པ་ཉམས་མེད་བཏང་བ། དཔལ་ལྡན་འབྲས་དཀར་སྤུངས་པ་མཚོན་པའི་ཕྱོགས་བཅུར་བཞུགས་པའི་དགེ་འདུན་གྱི་སྡེར་ངེས་མེད་ཀྱི་ལས་ངན་བསགས་པ། ད་དེ་ལ་དམའ་འབེབས་བཏང་ཡས་ཀྱི་ལས་ངན་དེ་ཁོ་གཉིས་བསགས་བཞག་འདུག་ད་ཁོ་གཉིས་ག་རེ་བསགས་ཡོད་མིན་ནི་ད་ངས་ནི་མ་ཤེས། ད་དེ་ང་ཚོ་མ་འོངས་པ་ལ་ཞིབ་འཇུག་བྱེད་ཡས་རེད། ད་གང་བྱས་བཀའ་རྒྱ་དེ་རེད། ད་ངས་ད་ལྟ་ཡི་གེ་འདི་ཁོ་རང་ངོ་བོ་ག་མ་གཏོགས་གཞན་པ་རྩ་བ་ཉིད་ནས་ང་རང་བཟོ་བཅོས་བཏང་གི་མེད། ག་པར་ཅིག་འགྲོ་མེད། ད་འདི་ག་རང་ཞུ་གི་ཡོད། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལ་ཡང་གཅིག་ཏུ་གནོད་པའི་ལས་སུ་འགྱུར་བར་ངེས་པས་ན། ཁྱད་པར་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་གནོད་སྐྱོན་ཡོང་སྲིད་ཀྱི་རེད། ད་ཁོ་གཉིས་དེ་འདྲ་ཞིག་མ་བྱས་པ་ཡིན་ན་ཟེར་གི་རེད། ད་ཁོ་གཉིས་ཀྱིས་དཔལ་ལྡན་འབྲས་དཀར་སྤུངས་པའི་གི་མི་གའི་ཚེས་དེ་ལ། སྤྱི་ཟླ་དང་པོའི་གི་སྤྱི་ཚེས་19་དང་བོད་ཟླ་12་ཀྱི་ཚེས་པ་དང་པོ་ལ་མི་གའི་ཕྱིན་ནས་ཁོ་རང་གཉིས་ཀྱང་ཉེས་པ་ཁས་བླངས་པ་ཚང་མ་མ་བྱས་ན་ཨ་ནི་སྐུ་མདུན་གྱི་ད་འདི། འདི་ག་ནས་ངས་འགྲེལ་བཤད་ཅིག་རྒྱོབ་བཞག་ན་ཡང་གཅིག་བྱས་ན་ང་རང་ཚོ་མི་མང་བསམ་བློ་གཏོང་ཡས་ལ་ཁྱད་པར་ཅིག་ཡོང་གི་རེད། འདི་ཞེད་སྣང་ཚ་བོ་གཅིག་རེད། ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་13་པ་གནས་ཆུང་གི་ཆབ་མདོ་དཔའ་བོ་14། ད་རྦད་དེ་ཨུ་ཚུགས་རྒྱོ་བྱས་ཡིན་མིན་ཟེར་ས་མེད་པ་བླུགས་ནས་སྐུ་བཀྲོངས་པ་རེད་བ། ད་ལྟ་གནས་ཆུང་སྐུ་རྟེན་གྱི་ཉེ་ཆར་རང་འགྲེལ་བཤད་རྒྱབ་ཡས་གཅིག་ལ་ག་རེ་རྒྱབ་ཟེར་བ་ཡིན་ན། འགྲེལ་བཤད་འདི་ལ་འདི་འདྲས་སྐྱོན་སོང་ད། སྐབས་དེའི་དུས་ཀྱི་གཞུང་ཞབས་དེ་ཚོས་ཡང་དག་མ་བྱས་བྱས་ནས་སྐུ་མདུན་ཐུགས་ཕམ་བྱུང་ནས་གྲོངས་པ་རེད། སྐུ་དགོངས་པ་མྱ་ངན་དུ་བཞེས་པ་རེད་ཟེར། ད་འདི་གི་འདི་ལ་ཞེད་སྣང་གཅིག་ཡོད་དགོས་ཆགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ལ་ད་ད་ལྟ་འགྲེལ་བཤད་འདི་དང་གཅིག་ནི་འགྲེལ་བཤད་གཞན་པ་གཅིག་གནས་ཆུང་གི་སྐུ་རྟེན་གྱི་འགྲེལ་བཤད་གཅིག་ག་རེ་རྒྱོབ་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ལ་རྒྱལ་བ་རིན་པོ་ཆེ་གིས་དགུང་ལོ་80་ལ་བཞུགས་ཡས་ཀྱི་ཁས་ལེན་གནང་འདུག་ག་ཡིན། དེའི་སྐབས་དེ་ལ་དགུང་ལོ་58་ལ་འགྲོ་དགོས་བྱུང་ཡོད་རེད་ཟེར་གསུངས་སོང་ང་། དེ་རྒྱུ་མཚན་ག་རེ་ཡིན་པ་ཟེར་ན། རྒྱ་མིས་བོད་ལ་དམག་རྒྱག་གི་ཡོད་རེད། ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ང་ཚོ་འདི་འདྲས་ཅིག་ཡར་སྐུ་ཚར་ཐུབ་ཀྱི་ཡོད་མ་རེད། དེ་བྱས་དགུང་ལོ་བགྲེས་དྲགས་ནས་ཨ་ནི་སྐུ་བཀྲོངས་དགོས་བྱུང་ཡོད་རེད། དེའི་འགྲེལ་བཤད་གཅིག་ཡོད། ད་དེ་འདྲའི་འགྲོ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོ་མི་མང་གི་དགོངས་པ་བཞེས་དགོས། ད་ལྟའི་ཆ་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན། གནས་ཆུང་གི་སྐབས་དེ་དུས་ལ་རྒྱལ་བ་སྐུ་ཕྲེང་13་པ་དགུང་ལོ་58་ལ་དགུང་ལོ་ཆེ་དྲགས་བཞག་ཟེར་ནས་སྐུ་བཀྲོངས་པ་ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ཚར་ཡོད་རེད་ད། དེ་སྐབས་དེ་དུས་ལ་ད་རྦད་དེ་ཡོངས་གྲགས་རེད། ད་ད་ལྟ་གནས་ཆུང་གིས་དེ་བྱས་པ་དེ། ད་ད་ལྟའི་གི་འདི་ལ་ད་ལྟ་འདི་ནས་མར་ལ་གསལ་བོ་ཅིག་འདུག་ད། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལའང་གཅིག་ཏུ་གནོད་པའི་ལས་སུ་འགྱུར་བར་ངེས་པས་ན། ཁ་གཡར་ས་འགྲོ་ཅིག་བཙལ་མི་སྲིད་མ་རེད་ཤག་དེ་འདྲས་སོང་ཙང་ང་ཚོ་མི་མང་གིས་དགོངས་པ་ཡག་པོ་བཞེས་དགོས་རེད། འདིའི་ཁ་དེ་གནད་དོན་འདི་འདྲས་ཅིག་གི་ཁ་ང་ཚོས་ངེས་པར་དུ་དགོངས་པ་བཞེས་དགོས་ས་རེད། གནད་དོན་འདི་རང་དགར་འཇོག་ག་ལ་བཟོད་ཟེར་བྲིས་ཤག་ད་གནས་ཚུལ་འདི་རང་སྣང་གང་ཤར་ལ་ཞོག་ཡས་ཅིག་མ་རེད། དེར་བརྟེན་གོང་སྨོས་ཀྱི་ཐབས་ལམ་འདི་བཙལ་བ་ལགས་ན། ལས་དོན་འདིའི་ཐད་གྲྭ་ཚང་ཤར་ནུབ་གཉིས་ནས་ཀྱང་འགན་འཁུར་གནང་དགོས་པ་མ་ཟད། དགའ་ལྡན་ཁྲི་ཐོག་ཁང་དང་། རྒྱལ་སྤྱིའི་དགེ་འདུན་ལྷན་ཚོགས་ནས་ཀྱང་ལས་དོན་འདིའི་ཐད་ཐུགས་ཁུར་དང་རམ་འདེགས་གནང་སྐྱོང་ཡོང་བ་ཞེས་ཁུངས་སོ་སོར་ཞུས་ཟིན་པ་ལྟར་ཁྱོད་ཉིད་ནས་ད་ཁོ་གཉིས་ལ་བཏང་རྒྱུ་རེད་འདུག་ག་དེ་དོན་བཞིན་ཉམས་ལེན་ཚུལ་བཞིན་ཡོང་བའི་རེ་སྐུལ་བཅས། མཐའ་མ་དེ་ལ་ད་རེ་བ་ཆུང་ཆུང་ཅིག་ཡོད་ཅེས་གསུངས་བཞག་སྙན་པོ་ཞེ་པོ་འདུག་མཐའ་མ་དེ་ལ་ད་འདི་ང་རང་ཚོ་དངོས་གནས་དྲང་གནས་ཀྱི་དགེ་བཤེས་འགོག་བན་དེ་ལགས་ཡིན་ནའི་རེད། དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཡིན་ནའི་རེད། ཕལ་ཆེར་ད་ཁོ་གཉིས་ཡིན་རྒྱུ་ད་ཁྱིམ་སྤངས་པའི་གི་མི་རེད། ཡིན་ནའི་ང་ཚོ་མི་སྒེར་ནང་ནས་བསམ་བློ་ཅིག་བཏང་བ་ཡིན་ན། སྤྱི་ཚོགས་ཐུན་མོང་གི་ཐོག་ནས་བསམ་བློ་ཅིག་བཏང་བ་ཡིན་ན། ཁོ་གཉིས་ད་ལྟ་མཐོང་བ་ང་ཚོས་ཁོ་གཉིས་གཉིས་ལས་མཐོང་གི་མི་འདུག་སྟེ། ཁོ་གཉིས་ཤི་བའི་རྗེས་ལ་རོ་བདག་ཐོན་ཡོང་གི་རེད་ད། དེ་ང་ཚོས་ངེས་པར་དུ་དགོངས་པ་བཞེས་དགོས་ཡས་མ་རེད་པས་ཟེར་ནས། ངས་ཁོ་ཚོ་ལ་འདི་འདྲས་ཀྱི་ས་ཡིག་བཏབ་བྱས་ནས། ས་ཡིག་རྒྱག་མཁན་འདི་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་ཧ་ལས་པའི་གི་མཚན་སྙན་ཆེན་པོ་རྐྱང་རྐྱང་རེད་ཤག་མཚན་སྙན་ཆེན་པོ་འདི་གའི་སྒང་གའི་ལ་འདི་འདྲས་ཀྱི་ས་ཡིག་སྐྱོ་མི་གཅིག་གི་སྒང་འདི་འདྲས་རུབ་རྡུང་གི་བསམ་བློའི་གི་ངར་ཤུགས་ཅིག་ཡོད་པ་ཡིན་ན། བོད་སྤྱི་པའི་གི་རྩ་དོན་གྱི་ཆེད་དུ་རྒྱ་ནག་ལ་འདི་འདྲས་ཀྱི་ཁ་བཏང་ཅན་ང་ཚོའི་གི་དགེ་བཤེས་འདི་གའི་སྒང་གི་ས་ཡིག་སྐྱོབ་ཅན་ཡོང་བ་ཡིན་ན། དངོས་གནས་དྲང་གནས་ཀྱི་ང་ཚོ་བོད་རང་བཙན་ལ་ཕན་ཐོགས་ཏན་ཏན་ཡོང་ས་རེད་ད། ཧ་ལས་པ་རེད་འདུག་ད། དགེ་བཤེས་དཀོན་མཆོག་རྒྱ་མཚོ། དགེ་བཤེས་བསྟན་འཛིན་མཁས་བཙུན་མཆོག་དགེ་བཤེས་སྨོན་ལམ་རྒྱ་མཚོ་མཆོག་དགེ་བཤེས་ཡེ་ཤེས་ཆོས་གྲུབ་མཆོག་དགེ་བཤེས་བློ་གྲོས་ཉི་མ་མཆོག་སྐལ་བཟང་ཚེ་རིང་མཆོག་དགེ་བཤེས་འཆི་མེད་རིག་འཛིན་མཆོག་དགེ་བཤེས་བློ་བཟང་རིན་ཆེན་མཆོག་དགེ་བཤེས་ཡེ་ཤེས་ལྷུན་གྲུབ་མཆོག་དགེ་བཤེས་འཇིགས་མེད་རྒྱ་མཚོ་མཆོག་དགེ་བཤེས་བློ་བཟང་བསམ་གཏན་མཆོག་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་དགེ་བཤེས་དཀོན་མཆོག་དཔག་བསམ་མཆོག་དགེ་བཤེས་བློ་བཟང་བསྟན་པ་མཆོག་དགེ་བཤེས་རྟོགས་ལྡན་རིན་པོ་ཆེ་མཆོག་དངོས་གནས་དྲང་གནས་ཀྱི་ང་ཚོ་བེ་སུ་ཀྲེན་གྱི་ལྟད་མོའི་ནང་ལོགས་ལ་རྒྱ་མིས་འཁྲབ་བཞག་པ་རེད། རུ་ཐོག་དགོན་པའི་གི་མཁན་པོ་ཆོས་དབྱིངས་ཀྱི་ག་རེ་ཟེར་ན། མཁན་པོ་ཆོས་དབྱིངས་ཁོ་རང་ཐར་པ་ཐོབ་ཡོད་གསུངས་པ་རེད་བ། ཨ་ནི་ཞུས་ཧྲི་ལན་གྱིས་ག་རེ་ལབ་ཡོད་རེད་ཟེར་ན། ཁྱེད་རང་ང་བུད་མེད་ལ་དགའ་བ་འདི་ལ་ཉེས་པ་མི་འདུག་ག། ཁྱེད་རང་ཞེ་སྡང་དང་ང་རྒྱལ་ཕྲག་དོག་དེ་འདྲ་ཡོད་ནས་ཁྱེད་རང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་མཚན་སྙན་འདུག་ག་གསུངས་ཡོད་རེད་ད། ད་བྱས་ཙང་ང་ཚོ་མི་སྒེར་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་པའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། རང་ལས་གཞན་གཅེས་པའི་གི་བསམ་བློ་ཡོད་ཟེར་བ་དེ་ག་ནས་བྱུང་ཡོད་རེད་ཟེར་བ་ཡིན་ན། ནང་པ་སངས་རྒྱས་ཀྱི་ཆོས་ནས་བྱུང་ཡོད། ནང་པ་སངས་རྒྱས་ཀྱི་ཆོས་ལ་འདྲ་མཉམ་མེད་པ་ཡིན་ན། ད་དཔེ་དེ་དགེ་བཤེས་ངས་ད་མ་ལ་མཚན་འབོད་ཡིན་པ། འདི་འདྲའི་དགེ་བཤེས་ཆེན་པོ་རྐྱང་རྐྱང་གིས་མི་གཉིས་ཀ་དེ་འདྲས་ཅིག་ངར་ཤུགས་བཏོན་བྱས་མཚན་རྟགས་དེ་ཚོ་བཀོད་བྱས་དཔེ་དེ། ད་དེའི་སྐབས་དེ་ལ་ད་ང་རྒྱལ་སླེབས་ཡོད་རེད་པ། ཁོང་ཁྲོ་སླེབས་ཡོད་རེད་པ། ཁོང་རྣམ་པའི་མི་ཚེ་གང་ཨ་ནི་སྡོམ་པ་ག་འདྲས་ཅིག་མཚམས་ག་འདྲས་ཅིག་གནང་ཡོད་ན། དགོངས་པ་ག་འདྲས་ཅིག་བཞེས་བྱས་དཔེ་ཆ་ལྟ་གནང་ཡོད་ན། སྐབས་རེ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་མི་མང་པོ་ཅིག་གིས་ག་རེ་ཟེར་ན། ཆོས་ཀྱི་རྩོད་པ་དུ་སྟོན་གྱི་འདུག་ད་ཆོས་རྩོད་པ་སྐྱོན་དུས་ལ་ད་ཡིན་ནས་རིག་པ་བེད་ཡས་རེད་ཟེར་གྱི་འདུག་མ་གཏོགས་ད་དཔེ་དེ་ང་རྒྱལ་ཧ་ལས་པ་འདུག་ཟེར་གྱི་འདུག་ཨ་ནི་ང་ཚོ་ཡིན་ཡས་ཁོ་ནང་པ་སངས་རྒྱས་ཀྱི་ཆོས་ནང་ལོགས་ལ་ད་ང་ཚོ་སྡོམ་པ་ཆུང་ཆུང་ཅིག་ལེན་འགྲོ་དུས་ལ་ག་རེ་བས། ཞེ་སྡང་ང་རྒྱལ་གཏི་མུག་དེ་གའི་སྒང་གི་བཅད་དགོས་རེད་ཟེར། ང་རྒྱལ་དང་ཕྲག་དོག་དེ་ད་དེ་ལྷག་པར་དུ་དཔེ་དེ་སྡོམ་པ་གཞན་པ་གི་གོང་སྔོན་ཐག་གཅོད་བཅད་དགོས་ཡོད་ཀྱི་དེ་ཅིག་རེད་འདུག་འགག་སྒོ་འགྲོ་ཅིག་དེ་གའི་རེད་འདུག་ཞེ་སྡང་ང་རྒྱལ་ཕྲག་དོག་ཟེར་དེ་ཚོ། ད་ཞེ་སྡང་ང་རྒྱལ་ཕྲག་དོག་དེ་གའི་སྒང་གི་མ་ཅིག་མནན་མ་ཐུབ་པའི་གི་ཨ་ནི་ང་ཚོས་ད་ད་ལྟ་བར་དུ་ང་རང་ཚོ་གི་བོད་པའི་གི་ད་ཡོངས་རྫོགས་ཀྱི་དད་པ་དེ་ག་ཚོད་ཅིག་བྱེད་ཀྱི་ཡོད་རེད་བ། ད་ཡང་ངས་རྦད་དེ་ད་ལྟ་སེ་འབྲས་དགེ་གསུམ་ཚང་མའི་གི་ད་དེའི་ནང་ལ་དངོས་གནས་དྲང་གནས་ཀྱི་ཡང་སྡོམ་པ་ཁྱད་དུ་འཕགས་པའི་གི་མི་མང་པོ་ཡོད་སྲིད་ཀྱི་རེད་ད། ད་ཡིན་ནའི་ངས་ད་ལྟ་མིང་འབོད་པ་དེ་གའི་གང་གས་མིང་འདིའི་ནང་ཡོད་པ་དེ་གའི་ཞུ་གི་ཡོད་ད། ནས། འདི་གའི་ནང་ལ་འཁོད་བསྡད་པ་དེ་གའི་ད་མིག་གིས་མཐོང་བ་དེ་རང་ལ་མ་གཏོགས་ཡང་ང་རྦད་དེ་གཞན་པ་ད་རྦད་དེ་ཕལ་ཆེར་ནང་པ་སངས་རྒྱས་ཆོས་ཡོངས་རྫོགས་ལ་རྦད་དེ་མེད་པ་དེ་འདྲས་ལ་ཞུ་གི་མེད། དངོས་གནས་དྲང་གནས་ཀྱི། ད་ད་ལྟ་ང་རང་ཚོ་སྐབས་རེ་འདི་བྱེད་དུས་ལ། བོད་ཀྱི་རྒྱལ་པོ་ཐ་མ་གླང་དར་མ་བཀྲོངས་མཁན་སུ་རེད་ཟེར་དུས་ལ། ད་ལྷ་ལུང་དཔལ་གྱི་རྡོ་རྗེ་བསམ་ཡས་ཀྱི་དགོན་པ་གི་མཁན་པོ་ཁྲི་ཐོག་བདུན་པ་རེད་ཟེར་དེ་འདྲས་ཀྱི་བཤད་ཚུལ་ཡོད་རེད་བ། ཨ་ནི་སྲོག་གཅོད་སྤང་ཡས་དེ། མི་བཞག་ནས་སྲོག་གཅོད་དཔེ་དེ་འབུ་གྲོག་མ་ཡན་ཆད་ཅིག་མ་བསད་པའི་གི་དམ་བཅའ་ཡོད་རེད། དེ་འདྲས་ཀྱི་གོ་ཚུལ་འདུག་ཨ། ད་ང་འགྲོ་ཡིན་ན་ཡང་སྡོམ་པ་དེ་འདྲས་ཡོད་མ་རེད། ང་ཚོ་ལ་ད་ལྟ་སྔོན་འགྲོ་གི་སྡོམ་པ་དེ་ཚོ་ཞུ་དགོས་ཆགས་ཀྱི་ཡོད་རེད། ཞེ་སྡང་ང་རྒྱལ་གཏི་མུག་དེ་ཚོ་ཕྲག་དོག་དེ་ཚོ་ཇེ་ཉུང་ཇེ་ཉུང་དུ་བཏང་ཡས་དང་། ཨ་ནི་རྐུན་མ་མ་རྒྱག་པ་དང་། ཨ་ནི་རྫུན་མི་སྨྲ་བ་དང་དེ་ཚོ་ཡང་རྫུན་མི་སྨྲ་ནང་ལས་ཚད་གཞི་ཡོད་རེད། རྐུན་མ་མ་རྒྱག་ནང་ལས་ཚད་གཞི་ཡོད་རེད། གཅིག་ཞེ་སྡང་ང་རྒྱལ་གཏི་མུག་འདོད་ཆགས་དེ་ཚོ་སྤང་ཡས་ལ་ཡང་ཚད་གཞི་བྱས་ནས་ང་ཚོ་ལ་འབྲུག་པ་བཀའ་བརྒྱུད་ནང་ལ་བླ་མའི་གདམས་ངག་གསན་མཁན་ལ་ཡང་དེ་ཚོ་གཅིག་འདུག་ད་ཡིན་ནའི་རི་བོ་དགེ་ལུགས་པ་ནང་ལོགས་ལ། སྡོམ་པ་ཞེ་པོ་ཡོད་རེད་ཟེར་གྱི་འདུག་སྡོམ་པ་200་ག་ཚད་པའི་ཅིག་ཡོད་རེད་ཟེར་གྱི་འདུག་དགེ་སློང་དང་དགེ་ཚུལ་སྒྲུབ་ཡས་དང་འདི་ཚོ་ལ། ཨ་ནི་སྡོམ་པ་དེ་འདྲས་ཡོད་པ་ཡིན་ན་ང་ཚོའི་འདིའི་ནང་ལ་འཁོད་པ་མང་པོ་ཅིག་དངོས་གནས་དྲང་གནས་ཀྱི་མིག་མཐོང་ལག་ཟིན་ལ་རྦད་དེ་རྒྱལ་པོའི་བཀའ་ནང་བཞིན་རེད་ཤག་དཔེར་ན། མི་གཅིག་གིས་ཉེས་པ་བསགས་པ་ཡིན་ནའི་ཁོ་དེ་བྱེད་ས་དག་སེལ་བྱེད་ས་ཡོད་རེད། ད་ག་པ་ཡིན་ནའི་རྒྱ་ནག་རྒྱ་མི་ང་རང་ཚོ་ད་དྲ་དྲ་ནག་རེད། རྒྱ་མི་ཟེར་དེ་དཔེ་ང་རང་ཚོ་གི་ཀླ་ཀློ་ཁོ་རང་བརྩི་གི་ཡོད་རེད་དེ། ཡིན་ནའི་ཁོ་ཚོ་ལ་དག་སེལ་བྱེད་སའི་གི་ལམ་ཁ་ཅིག་ཡོད་རེད། ད་ད་ལྟ་འདིའི་ནང་ལ་དག་སེལ་བྱེད་སའི་གི་ལམ་ཁ་རྩ་བ་ཉིད་ནས་མི་འདུག་ཨོ་ཨེ་འདྲས་སོང་ཙང་ཨ་ནི་ངས་ད་ལྟ་བཀའ་མོལ་ཞུས་དེ་དེ་འདྲས་ཡིན། ཡིན་ནས་དེ་རིང་ངས་གང་བཤད་པ་འདི་ང་རང་སྒེར་གྱི་འདིའི་ནང་གི་ལྟ་ཚུལ་ཙམ་ཡིན་མ་གཏོགས། ཡང་འདི་ངས་རྐང་བཙུགས་ནས་སེ་ར་དགེ་ལྡན་འབྲས་སྤུངས་དེ་འདྲ་རི་བོ་དགེ་ལུགས་པའི་དགོན་པ་ལ་དེ་བྱེད་ག་རྩ་བ་ཉིད་ནས་མེད། ད་ངས་འདི་ང་ཚོ་ཞུ་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྐབས་འཚོལ་བ་མང་པོ་ཞེ་པོ་ཅིག་གི་དྲ་རྒྱའི་སྒང་མཐོང་ངེས་འདུག་སྤྱི་ཚོགས་དཀྲུག་མཁན་མང་པོ་ཞེ་པོ་ཅིག་ད་སྤྱི་ཚོགས་འཁྲུག་ཐལ་འགྲོ་གི་རེད། འདི་གས་ག་རེ་ཟེར་བ་ན། ངས་ད་ལྟ་ཞུས་པ་ནང་བཞིན་གྱི་གལ་སྲིད་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་འགོ་བ་ཕན་བདེ་གཉིས་ཆ་གི་ཉེས་པ་དངོས་གནས་བསགས་ཡོད་པ་ཡིན་ན། ང་ཚོས་གི་ལོས་དགག་པ་རྒྱག་རེད། དངོས་གནས་དྲང་གནས་ཡིན་ད་ཡིན། ཁོ་གཉིས་ཀྱི་ཉེས་པ་འདི་གའི་ནང་ལ་ཉེས་པ་མཐོང་ཡས་མི་འདུག་ད། ཁོ་གཉིས་དེ་འདྲས་བྱས་པ་རེད་ཟེར་བ་ཅིག་གནས་ཆུང་གི་བཀའ་ལུང་བྱུང་བ་རེད་ཟེར། གནས་ཆུང་གིས་བྲིས་མི་འདུག་རྡོ་རྗེའི་བཀའ་ལུང་འདུག་ཟེར་འདུག་ད་དེ་ད་ལྟ་ཁོ་རང་གི་ངོ་གདོང་ནས་འགྲེལ་བཤད་རྒྱག་གི་ཡོད། ད་དེ་སྐབས་འཚོལ་རིང་ལུགས་མང་པོ་ཅིག་གིས་པཱ་ལགས་པོ་དགོས་པའི་གི་སྤུ་གུ་ད་ར་བྱུང་སོང་ཟེར་ནས་རྒྱ་གྲགས་བོད་གྲགས་བྱུང་། ད་འདི་དང་འབྲེལ་བའི་ཐོག་ནས་རྦད་དེ་སྤྱི་ཚོགས་ཀྱི་དྲ་ལམ་ཁག་ཡིན་ནའི་རེད། བོད་པའི་གི་ནང་ལོགས་ལ་ཕར་ཚུར་གཅིག་གཅིག་དོགས་པ་ཞེ་པོ་ཅིག་འདུག་ད་དེ་རིང་ངས་ངའི་གྲོགས་པོ་གཅིག་ལ་ལབ་ཡིན། ད་འདི་དཔེ་དེ་རེད་མ་རེད་ས། དགོན་པའི་ནང་ལ་ཁྱོད་ཕྱི་ལོགས་སླེབས་པ་ནང་བཞིན་མ་བསམ་ས། ཁོ་དགེ་ལུགས་ཀྱི་དེ་རེད། སྔོན་མ་སྐུ་ཞབས་ལོ་མང་པོ་བསྡད། ད་ལྟའི་ཁོ་མི་སྐྱ་བསྡད་པ་ཙམ་མ་གཏོགས་སྐུ་ཞབས་ལོག་ཡོད་མ་རེད། ཁོ་དགོན་པའི་ནང་ལ་བསྡད་མི་འདུག་ཅེས་ཐོན་རྒྱུ་རེད། ཡོད་རེད་ཟེར་འདུག་ཁོས་དཔེ། དགོན་པའི་ནང་འདི་འདྲས་ཡོད་མ་རེད་ད་ས། རང་དབང་། ཁྱེད་ཚོའི་རང་དབང་ཡོད་མདོག་མདོག་ཅིག་ཕར་ཚུར་བློ་རྒྱ་ཡངས་མོ་ཡོད་མདོག་མདོག་ཅིག་དགོན་པའི་ནང་ལ་ཆ་སྤུ་ནོན་གྱི་སྒྲིག་གཞི་ཡོད་རེད་མ་གཏོགས། དེ་འདྲས་ད་ཁྱོད་ལས་སླ་མདོག་ཁ་པོ་ཞེ་པོ་ཅིག་ཟེར་གི་འདུག་ཁོ་གཉིས་ལྟ་ས་ཡི་གེ་ཁྲིད་ནས་དཔེ་ཕྱག་འཚལ་བཅུག་རེད་ས། མ་བཙལ་རང་བཙལ་ཆགས་འགྲོ་གི་རེད་ས་ད་ཁོ་གཉིས། ངས་ལབ་ཡིན་ཁྱེད་ད་དེ་འདྲས་ད་ག་བ་བྱས། ཁོ་གཉིས་ལས་མི། ཁོ་གཉིས་བོད་པ་རེད་བ། བོད་པའི་གི་ཁྱབ་ཁོངས་ཀྱི་མི་གཅིག་རེད་བ། མི་ཤི་ནས་རོ་ལ་བདག་པོ་རྒྱག་མཁན་ཅིག་ཏན་ཏན་ཐོན་ཡོང་གི་ཡོད་རེད་བ། ཁོ་གཉིས་ལ་སྤུན་ཀྱག་ཡོད་རེད་བ། ཁོ་གཉིས་ཀྱི་ནང་མི་བཞག་ནས་ཁོ་རང་ཚོ་རབ་བྱུང་གྲུབ་ཡོད་རེད་དེ། ནང་མི་ཁོ་གཉིས་བཞག་ཡོད་མ་རེད་ད། དེ་ཚང་མས་ཏན་ཏན་ཤེས་དགོས་གི། ཁོ་གཉིས་ཁྱབ་ཁོངས་གཅིག་གི་མི་རེད། སྡེ་ཁག་གཅིག་གི་མི་རེད། ཁོ་གཉིས་ལ་གྲོང་པ་ཡོད་རེད། ཁོ་གཉིས་ལ་ཞེ་པོ་ཅིག་བྱས་པ་ཡིན་ན། གྲོང་པའི་གི་ཁོ་རང་ཚོ་གི་གྲོང་པའི་གི་མི་བཟོད་ཐུབ་ཀྱི་མ་རེད། ཁོ་ཚོའི་གྲོང་པའི་མི་ལ་བརྙས་བཅོས་དང་མཐོང་ཆུང་དང་ཁྱད་གསོད་འགྲོ་གི་རེད་བ། ཁོ་གཉིས་ཀྱིས་དགོན་པའི་ཁོ་རང་གི་གྲོང་པ་ལུས་པ་རེད། ཕ་མ་སྤུན་ཀྱག་བཞག་ནས་རབ་ཏུ་བྱུང་ཡོད་རེད། ད་ཁོ་གཉིས། ཡིན་པ་ཡིན་ནས་ཕ་མ་སྤུན་ཀྱག་གྲོང་པ་དེ་ག་ཁོ་ཚོའི་ཁྱབ་ཁོངས་བོད་པ་ཡོངས་རྫོགས་ཀྱིས་ཁོ་གཉིས་དེ་འདྲའི་རང་བརྙས་བཅོས་བྱེད་བཅུག་གི་མདོག་ཁ་པོ་མ་རེད་ད། ཁོ་གཉིས་ཉེས་པ་བསགས་ཡིན་ན་ལོས་ཡིན། ང་ཚོ་ཚང་མ་ཡོད་ད། ཁོ་གཉིས་དངོས་གནས་ཉེས་པ་བསགས་ཡོད་ན། ཁོ་གཉིས་ཀྱིས་མི་གཅིག་གིས་ལྷ་སྐད་འདྲེ་སྐད་གང་ཡང་མི་ཤེས་པའི་གི་མི་གཅིག་གིས་བྲིས་བཞག་པའི་གི་སྐད་ཆ་ཅིག་འཁྱེར་བྱས་ལྷ་ནས་ལུང་བསྟན་བྱུང་ཟེར་ནས་འཁྱེར་ཡོང་རྒྱུ་རེད། ད་ང་ཚོ་ཡོངས་གྲགས་ལ་དེ་འདྲས་ཅིག་མཐོང་གི་ཡོད་རེད། དེ་འདྲས་ཅིག་འཁྱེར་ནས་ཁོ་གཉིས་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན། ཏན་ཏན་སྤྱི་ཚོགས་འཁྲུག་གི་རེད། ཏན་ཏན་ང་རང་ཚོ་ད་རྦད་དེ་ཧ་ལས་པ་འཁྲུག་གིན་ཐལ། ད་ལྟ་བར་དུ་སྤྱི་ཚོགས་དེ་ནི་རྦད་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་བསོད་ནམས་དབང་ཐང་དེ་གས་ཡོད་པ་ཡིན་ནས་གཅིག་སྒྲིལ་ལ་ཡོང་ཁག་པོ་ཞེ་པོ་ཡོང་ངེས་དེ། འདི་འདྲས་བཟོ་གི་འདུག་ཨ། དབང་ཡོད་ཀྱི་དབང་མེད་ལ་རྦད་དེ་དེ་བྱས་ནས་དབང་བཤད་ནས། དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ལ་ད་ང་ཚོ་ཡོངས་ཀྱི་ཐུན་མོང་གི་མི་མང་རྣམ་པ་ཚང་མས་དངོས་གནས་དྲང་གནས་ཀྱི་ད་ལྟའི་གི་གནས་ཚུལ་འདི་ལ་དངོས་གནས་དྲང་གནས་ཀྱི་བདེན་པའི་གི་གཞུང་ཅིག་གསང་རོགས་གྱིས། བདེན་པའི་གི་ལམ་ཅིག་སྟོན་རོགས་གྱིས། མ་འོངས་པ་ལ་འབྲས་སྤུངས་བློ་གསལ་གླིང་གི་མི་ཟེར་དུས་ལ་ཡོངས་གྲགས་ཀྱི་གུས་བཀུར་བྱེད་ས་གི་མི་ཅིག་བྱེད། དངོས་གནས་དྲང་གནས་ཀྱི་ད་ཅིག་ང་རང་ཚོ་མཁན་པོ་དང་ད་དེ་མང་པོ་ཞེ་པོ་འདུག་སྟེ། དེ་འདྲའི་དཔེ་ཆེན་པོ་དེ་འདྲའི་དཔེ་དེ་རྟོགས་ལྡན་རིན་པོ་ཆེ་དེ་འདྲའི་དཔེ་ཆེན་པོ་དེ་འདྲའི་མེད་པ་ཡིན་ནས་སྐུ་མཁྱེན་སྐུ་མཁྱེན། ད་མི་གཅིག་དང་དཀྱུས་མ་ཅིག་བྱེད་རོགས་ཅིག་དྲང་པོ་ཅིག་བཤད་ནས་དྲང་པོ་དྲང་བཞག་ཅིག་ཡོང་བྱས་ནས་ད་དེ་ང་འདི་ནས་རེ་བ་ཆེ་ཤོས་ཡིན། ད་དགོན་སྡེ་ཁག་གི་བླ་ཆེན་འདི་གའི་གང་གས་ད་དེའི་མཚན་ལ་ཡོད་པ་དེ་གའི་བླ་ཆེན་རྣམ་པ་ཚོ་ངའི་གི་དྲ་རྒྱ་དེ་བླ་ཆེན་རྣམ་པ་ཚོ་ལ་འཁྱོལ་བ་གནང་རོགས་བྱེད། འཁྱོལ་སོང་ན་ངས་ལག་གཉིས་ཐལ་མོ་སྦྱར་ནས་ཁྱེད་རྣམ་པས་ད་བླ་ཆེན་གྱི་མཚན་ཉིད་རེད་དེ་གའི་ཕར་དེ་བཞག་བྱས་སྐུ་མཁྱེན། མི་ང་འདྲ་ཅིག་ཐེབས་ཆག་ཅིག་བྱེད་རོགས་བྱེད། ད་དྲང་པོ་དྲང་བཞག་ཅིག་ཡིན་བྱེད། དེ་རེ་བ་ཆེ་ཤོས་ཡིན། ཨ་ནི་ང་དེ་རིང་གི་དེ་བཞུགས་དུས་ཀྱི་ང་རང་ཆམ་པ་རྒྱོབ་བསྡད་ཤག་དེ་ད་དཔེ་སྤྱི་ཚོགས་ནང་ལོགས་ལ་ད་དཔེ་དེ་སྡུག་ཅག་ཞེ་པོ་འགྲོ་གི་འདུག་ད་སྡུག་ཅག་ཞེ་པོ་ཅིག་འཕྲོད་འགྲོ་གི་འདུག་འདི་ཡིན་དུས་ལ་ང་རང་གི་རེ་སྐུལ་དང་བཅས་ནས་དེ་རིང་ཡོང་བཞག་ཡིན། ཨ་ནི། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་གཙང་མ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ།